རྒྱ་གར་གི་རྒྱལ་པོ་ཟིག་ཨག་བར་བཟང་བོ་ཟེར་གྱི་བཟོ་ནི་དེ་ཁ་ཆེ་བ་ཟེར་གོ། མུ་སི་ལམ་གི་ཆོས་ལུགས། རྒྱ་གི་ཨ་ཁུ་པ་ཏ་ཐི་ཟེར་ནི་རེད། དགེ་འདུན་ཆོས་འཕེལ་གི་རྒྱལ་རབས་གཏམ་རྒྱུད་གསེར་ཐང་ན་ཨག་བར་བཟང་བོ་ཟེར་གྱི་ཡོད། དེའི་དུས་རྒྱལ་པོ་ད་ཧ་ལས་པའི་གཙུག་ལག་དང་རིག་བྱེད་རིག་གནས་དགའ་རྒྱུ་ཟེར་ནི་གི་རྒྱལ་པོའི་ཕོ་བྲང་གི་ནང་མུ་སི་ལམ་གི་མཁས་པ་ཆ་ག་ད་གན་གི་ཧིན་དི་མཁས་པ་རྣམས་མ་འབེལ་གཏམ་མེད་གི་བཅུག་ནི་རེད་ཟེར་གྱི་དེ་མོའི་ལོ་རྒྱུས་ཡོད་གི་མ་གཏོགས། དེའི་རྗེས་ནས་རིགས་ལམ་གི་རྩོད་པ་ཕལ་ཆེར་མེད་གི། ད་ཆི་གི་རྩོད་པ་རེད། རལ་གྲི་དང་རལ་གྲི་བ་ག་སུས་ཤུགས་ཆེ། དེ་རིགས་བསྡུར་ནས་འོང་ལ། དེ་མོ་ཟིག་ཡིན་ནི་གི་རྒྱ་གར་བ་ཆ་གི་མྱིང་ཀླ་ཀློ་ཟེར་བཏགས་བཞག་ཀླ་ཀློ་ཟེར། ཀླ་ཀློ་ཟེར་ནོ་དོན་དེ་མོ་ཟིག་རེད་ད། ཡིན་ནའང་ད་ང་ཚོས་ཡང་གཞུག་ནས་རྩོམ་ད་དེ་མོ་བྲིས་ན་ཐ་སྙད་འདི་མོ་སྦྱར་རིགས་ཀྱི་མ་རེད་བསམ་གི། ད་བཟུང་ཀླ་ཀློའི་རྒྱལ་ཁམས་ཀྱི་ལྟེ་བ་ལྟ་བུར་གྱུར་ཏེ་ཡོད་ཀྱང་། ད་ནས་བཟུང་སྟེ་ད་ཀླ་ཀློ་གི་རྒྱལ་ཁམས་མང་ཡོད་གི་ཡ། དེའི་ནང་གི་ད་ཁ་ཆེའི་ཆོས་ད་འཕེལ་ས་གི་ད་ལྟེ་བ་ལྟ་བུར་གྱུར་ཏེ་ཡོད་ཀྱང་། ད་དུང་ཡང་ཀོ་ཤང་ག་གླང་རི་ཟེར་དགོས་ནི་འགྱུར་བ། ད་ངག་ལྕགས་ངག་ལྕགས་ལྕགས་ལག་ཤེས་ནི་མ་རེད། ད་གླང་རིའི་གཙུག་ལག་ཁང་གི་ཕྱིར་དང་ཟེར། ད་གནའ་གི་གཙུག་ལག་ཁང་ཆེན་པོ་ཟིག་ཟེར། དེའི་ཕྱིར་དང་གཞན་ཡང་མཆོད་རྟེན་བཞུགས་ཤོག་དང་སྔོན་གྱི་དགོན་རུ་ཤིན་ཏུ་མང་བ་ཡོད་འདུག་ཟེར། ད་ཤིན་ཅང་གི་ས་ཆ་དེ་དེ་རིང་སོང་ཙིག་གི་སྔོན་ན་ནང་པའི་བསྟན་པ་དར་ནས་གི་ལོ་རྒྱུས་གི་ཤུལ་བཞག་མང་མཇལ་རྒྱུ་ཡོད་གི་ཟེར་ནི་རེད། ད་དཔང་རྟགས་རེད་ཟེར་ནི་རེད། ད་ཡུལ་འདིའི་མི་རྣམས་སོག་རྒྱུད་ཡིན་པས་ཀུན་མཁྱེན་ཀློང་ཆེན་པས་ལྕགས་ར་སྨུག་པོ་ལ་ལྕགས་ར་སྨུག་པོ་ལ་སོགས་པའི་སོག་ཡུལ་གྱིས་གསུངས་པ་ཡིན། ཡུལ་འདིའི་མི་རིགས་རྣམས་སོག་རྒྱུད་རེད་ཟེར་བ། ད་དེ་ཡང་མཐའ་གཅིག་ཏུ་ཁ་ཚོན་བཅད་ཐུབ་ནི་མ་རེད། ཡུལ་འདིའི་མི་རིགས་རྣམས་སོག་རྒྱུད་ཡིན་ཟེར་གི་འདུག་རྒྱུ། ས་ཆ་དེ་མི་རིགས་སྣ་ཚོགས་སུ་འདུས་འདུག་ནི་རེད་དེ། སོག་པོའི་རྒྱུད་པ་ཡང་དེ་ན་ཡོད་ནི་རེད། ད་གནའ་གི་གྲུ་གུའི་རྒྱུད་པ་ཡང་དེ་ན་ཡོད་ནི་རེད། དེང་སང་གི་ད་དེང་སང་གི་དུས་ལྟ་བུ་ཟིག་ན་ཤིན་ཅང་མི་རིགས་ཆེན་པོ་ལྔ་ཡོད་ནི་རེད། ད་གཏན་སྡོད་ཡིན་ནོ་ཟིག་མི་རིགས་ཆེན་པོ་ལྔ། གཅིག་ཆི་ཟིག་རེད་ཟེར་གི་ཡུ་གུར་བ་རེད། ཡུ་གུར་བ་ད་གཙོ་བོ་ཁུར་སང་མི་རིགས་གཙོ་བོ་ཡུ་གུར་བ་རེད། ཡུ་གུར་ཚོ་ཟེར་རྒྱུ་དེ་རེད། ཡུ་གུར་བ་རེད། གཉིས་སོག་པོ་རེད། གསུམ། ད་ཆི་ཟིག་དགོས་ནི་རེད། འུ་ཅག་གིས་ཁ་ཆེ་གི་ཆ་ཁ་ཆེ་ཁ་ཆེ་ཟེར་དུས་ཁ་ཆེ་ཆོས་ལུགས་ཐམས་ཅད་གི་མྱིང་དེ་རེད། དེ་མི་གི་ཆ་ཅིག་ག་དེ་དམིགས་བསལ་གི་མྱིང་ཟིག་མེད་ག་རེད། རྒྱ་སྐད་གི་回族ཟེར་ག་ཧུ་ཧུ་ཟེར་རྒྱུ། ད་ལྟ་འདི་ཆ་ག་ཆོས་ལུགས་གཅིག་ཡིན་ནི་རེད། ད་མི་རིགས་ཁ་ཁ་ཡིན་ཟེར་དགོས་ནི་རེད། ད་དེ་ཡུ་གུར་བ་ད་ད་དེ། ད་དེ་འུ་ཅག་གི་ད་ཡུ་གུར་བ་ད་གཉིས་ཀ་གི་གཅིག་དེ་ན་གཉིས་ཀ་ཁ་ཆེ་བ་རེད་ད། ད་ར་དེ་ནང་གསེས་གི་གང་ལྟར་གི་གཅིག་གི་དེང་སང་རྒྱ་སྐད་གི་回族ཟེར་གོ་ས་བོ་མི་རིགས་ད་ད་ཡང་ཡུ་གུར་གཉིས་ཀ་ཆོས་ལུགས་གཅིག་ག་དད་པ་ཡོད་གོ་ནི་མ་གཏོགས་མི་རིགས་གཉིས་ཡིན་ཟེར་གོ་ནི་རེད། དེ་གསུམ་རེད་ཨ། ད་གི་ཧ་སག་ཟེར་གྱི་བཟོ་ནི་རེད། རྒྱ་སྐད་གི་ཧ་སག་ཧ་ས་ཁི་སི་ཐན་གི་དེ་ཅན་པོ་རིགས་རྒྱུད་ཅན་པོ་ཧ་སག་ཧ་སག་ཟེར་གྱི་མི་རིགས་བཟོ་ནི་རེད། དེ་ཡང་མུ་སི་ལིམ་གི་ཆོས་དད་པ་ཡིན་ནི་ཟེར། ད་གི་རྒྱ་ནག་པ་རེད། འདི་མོའི་མི་རིགས་ཆེན་པོ་ལྔ་ཡོད་ནི་རེད། དེང་སང་གི་དུས་ད་སྔོན་གྱི་དུས་ནས་དེ་མི་རིགས་ཆེན་པོའི་རྒྱུད་པ་ད་གི་ད་སྔོན་ན་ཆི་ཏན་ཅན་པོ་ད་གང་ལྟར་མི་རིགས་ཟིག་མང་ང་ཟིག་དེ་འདུག་ནི་རེད། དེའི་སོང་དུས་ཡུལ་འདིའི་མི་རིགས་ཐམས་ཅད་པོ་སོག་པོའི་རྒྱུད་པ་ཡིན་མིན་དུ་བཤད་དཀའ་མོ་ཟིག་རེད། ཡིན་ནའང་སོག་པོ་དེ་ན་ཤུགས་ཆེན་པོ་ཡོད་ནི་རེད། ལྷག་པར་དུ་ད་ཇིང་གིར་རྒྱལ་པོའི་དམག་ནུབ་ཕྱོགས་སུ་བསྐྱོད་ནི་ད་ད་སོག་པོའི་དམག་ད་དམག་དཔུང་ཤུགས་ཆེན་པོ་ས་ཆ་དེ་འདུག་མྱོང་ནི་རེད་ཟེར། དེའི་སོང་ནི་གི་ཀུན་མཁྱེན་ཀློང་ཆེན་པས་ལྕང་ར་སྨུག་པོ་ལ་སོགས་པའི་སོག་ཡུལ་ཟེར་གི་འདུག་རྒྱུ་དེ་ས་ཆ་དེ་ལྟར་ཡེ་གསུང་གོ་ཡེ་གསུང་བ་ཡིན། ད་དེང་སང་གི་འདི་ཡུ་གུར་འདི་གི་མྱི་རྒྱུད་དུ་གི་ཅི་བོད་གི་བཤད་ཚིག་གི་གྲུ་གུ་ཡིན་ཟེར་གོ་འདུག་ན། གྲུ་གུ། གྲུ་གུ་ད་ཨ་རབ་གི་མྱི་ཆ་ག་ཧུ། ཨ་རབ་གི་ས་ཆ་ནས་མུ་སི་ལིམ་གི་ཆོས་ལུགས་གི་ཆོས་སྤེལ་ནི་ད་ཚོང་བ་ཅན་པོ་སི་ར་ཡོང་ནོ་ད་གྲུ་གུ་གཉིས་ཀ་འདྲེས་སོང་ནོ་དེང་སང་ཡུ་གུར་ཡིན་ཟེར་གོ་འདུག་གྲུ་གུ་དེ་མྱི་རྒྱུད་དུ་ད་དེང་སང་ཨུ་རུ་སུ་ད་དག་ཐམས་ཅད་གི་ཁོང་ཁྱབ་ཆེན་པོ་ཟེར་རེད། གྲུ་གུ་ད་གར་ས་ག་ར་ཡོད་རྒྱུ་ཟེར་རེད། ད་ད་གང་ལྟར་ད་གྲུ་གུ་ཡིན་ཟེར་གོ་ནི་རེད། དེ་ཡུ་གུར་དུ། དེ་ནས་ད་སོག་པོའི་རྒྱུད་པ་སོག་པོ་ཡང་ཡོད་རྒྱུ་རེད། ད་ན་མང་ང་ཡོད་ནི་རེད། དེ་མི་ཟེར་རེད། ཡུལ་འདི་ལ་མདོ་སྨད་པ་རྣམས་ཡུལ་ལི་ཞེས་འབོད་པ་ཡང་ཟེར། ད་འདི་ས་ཆ་གང་ཟིག་ནས་འབོད་ནི་མི་ཤེས། ད་ཕལ་ཆེར་བྱང་ཁ་གི་ལུང་བ་དེ་མིན་ན་འདི་ནས་འབོད་ཕྱོགས་ཡོད་རྒྱུ་རེད་བསམ་གི། ད་ས་ཆ་འདི་ནས་འབོད་ནི་རེད་ཟེར་རྒྱུ་ནི་མི་ཤེས། འབོད་པ་ཡང་དོན་ལ་ད་ཕལ་ཆེར་གང་གི་མཚོ་སྔོན་པོའི་མཐའ་ས་ནས་དེར་ཡིན་འབོད་ནི་ན་ཐང་ད་ཐག་ཉེ་རེད། རེད། ཁུར་ཆེ་བ་ར་ཐག་ཉེ་ནི་རེད། ཡ་ར་ཐག་ཆེ་བཟོ་ནི་མ་རེད། ཡུལ་ལི་ཞེས་འབོད་པ་ཡང་དོན་ལ་ལི་ཡུལ་བྱ་བའི་ཚིག་མགོ་མཇུག་ལྡོག་པའམ། ཡང་ན་རྒྱ་གར་ཡུལ་བྱ་བ་ལ་སྐབས་འགར་ཡུལ་རྒྱ་གར་ཞེས་བརྗོད་པ་དང་འདྲ་ཟེར། ད་ལྟ་ཚིག་མགོ་མཇུག་ལྡོག་ནི་ཟིག་རེད། རྒྱ་གར་ཡུལ་ཟེར་རུང་ཆོག་གི། ཡུལ་རྒྱ་གར་ཟེར་རུང་ཆོག་གི། ད་དང་འདྲ་བ་རེད་ད་གསུངས། ཡུལ་འདི་ནི་བོད་ལས་ཤིན་ཏུ་ཁ་རིང་བའི་རྒྱུ་མཚན་གྱིས། སྔར་བོད་འབངས་སུ་འདུས་སོ་བྱ་བའང་ཡིད་ཆེས་དཀའ་བ་ཙམ་ཡིན་མོད། ད་འདི་དེང་སང་འདི་ཟེར་ན་བོད་ལས་ཧ་ཅང་ཐག་རིང་བ་རེད། ལྷག་པར་དུ་བོད་དབུས་གཙང་དང་དེ་ནས་བལྟས་ན་ཧ་ཅང་ཐག་རིང་བའི་ས་ཆ་ཟིག་རེད། ཐག་རིང་བའི་ས་ཆ་དེ་མོ་ཟིག་ཡིན་པ་གྱིས། ད་ལྟའི་བོད་ཀྱི་ཁ་སྟབས་དང་ནུས་པ་དེ་དགེ་འདུན་ཆོས་འཕེལ་གྱི་སྐབས་ལྟ་བུ་ཟེར་ན་དེ་མོ་ཟིག་ཡིན་དུས། འདི་མོ་གི་ཐག་རིང་གི་ས་ཆ་ཟིག་བོད་ཀྱི་སྔ་ན་མངའ་ཁོངས་ང་འདུས་སོ་ཟེར་ན་དེའི་སྐད་ཆ་དེ་མྱི་ཟིག་གི་སྣང་མི་འགྲོ་བ་ཙམ་ཟིག་ཡིན་རྒྱུ་རེད་ད་གསུངས། རེད་ད། ལོ་རྒྱུས་དངོས་ཡོད་ཀྱི་ཐོག་ནས་བལྟས་ཚེ་ཏན་ཏན་བོད་ཀྱི་མངའ་ཁོངས་འདི་མྱོང་ཟིག་གང་རེད་ཟེར་ན། དགྲ་བཅོམ་དགེ་འདུན་འཕེལ་གྱིས་ལི་ཡུལ་ལུང་བསྟན་དུ་ཡང་གསུངས་ཏེ། ལི་ཡུལ་ལུང་བསྟན་གྱི་ལུང་བསྟན་གྱི་གསུང་ཟིན་སོགས་ཀྱི་གསུངས་ཏེ། དེ་ལ་མང་བོ་ཞིག་ནི་བོད་ཀྱི་རྒྱལ་པོས་འཛིན་པར་འགྱུར་རོ་ཟེར་ན། ད་དེ་རིང་ལུང་བསྟན་ཡོད་གི་ཟེར་ན་མ་འོངས་པ་ན། ཞེས་དང་། གླང་རི་ལུང་བསྟན་གྱི་མདོ་ལས་ཀྱང་མ་འོངས་པ་ན་ལས་ཀྱི་དབང་གིས་ཡུལ་འདིར་བོད་དང་སུམ་པའི་དམག་རྣམས་ཀྱང་འོང་བར་འགྱུར་ཏེ། ཞེས་སོགས་གསུངས་སོ། ད་སུམ་པ་ཟེར་གི་འདུག་རྒྱུ་བོད་ཀྱི་སྐབས་ཀྱི་རྒྱལ་ཕྲན་ཟིག་རེད། བཙན་པོའི་སྐབས་ཀྱི། རྒྱལ་ཕྲན་ཟིག་རེད་ད། ཡིན་ནའང་ད་བོད་དང་སུམ་པ་ཟིག་འདི་ནས་ཁ་ཁ་ཡོད་པ་མ་གཏོགས་ད་རྒྱལ་པོ་སྲོང་བཙན་སྒམ་པོས་མདོ་དབུས་མཐོ་སྒང་འདི་ནས་གཅིག་གྱུར་བཞག་ནས་མངའ་ཁོངས་ཀྱི་རྒྱལ་ཕྲན་གཅིག་རེད་ད། འདིའི་བཤད་པ་ཕལ་ཆེར་འོག་ནས་ཡོང་རྒྱུ་རེད་བསམ་གི་ད། སུམ་པ་ཟེར་གི་འདུག་སའི་ས་ཆ་ད་དེང་སང་གི་དབང་དུ་བྱས་ན། ད་གཏེར་ནས་འདི་འགྲོ་ནག་ཆུ་གི་འབྲི་རུ་རྫོང་དེ་མ་ཟད་ཕལ་ཆེར་ཡིན་རྒྱུ་རེད་ཟེར་གོ་གི། དེ་ཡིན་ན་ད་ཁམས་ཀྱི་རྒྱུད་དུ་མང་ཆེ་བ་དུ་སུམ་པ་རེད། ཁམས་ཀྱི་རྒྱུད་དང་མདོ་སྨད་ཀྱི་ལྷོ་རྒྱུད་སྐོར་ཟིག་ཏུ་བཙན་པོའི་སྐབས་ཀྱི་སུམ་པའི་ཁྱབ་ཁོངས་རེད། སྔ་ན་རྒྱལ་ཕྲན་ཟིག་རེད། རྒྱལ་རབས་གནམ་རི་སྲོང་བཙན་གི་ཡར་ནང་རྒྱལ་ཕྲན་ཟིག་རྒྱལ་རབས་སྲོང་བཙན་སྒམ་པོ་གཅིག་གྱུར་རེད་ནི་རེད། ཁར་ཉིན་ངི་ཆི་ཟེར་ན་ལུག་ཏུ་གི་རྒྱུད་ཕབ་སྟེ་ཨ་ཞ་དབང་དུ་བསྡུས་ཟེར་གི་འདུག་ས། ཨ་ཞ་མ་རེད་གོ། ལུག་ཏུ་གི་རྒྱུད་ཕབ་སྟེ་སུམ་པ་དབང་དུ་བསྡུས་ཡོད་ས་རེད། ད་ལྟ་ནོར་ནི་རེད་ད། སུམ་པ་ད་རྒྱལ་རབས་སྲོང་བཙན་སྒམ་པོ་ཡ་ད་ལྟ་འོག་ནས་ཡོང་གི་ཡ་དབང་གི་རེད་ཚུལ་རེད། དམག་རྣམས་ཀྱང་དབང་བར་འགྱུར་ཏེ་ཞེས་སོགས་གསུངས་སོ། སུམ་པ་དེ་སྔར་བོད་ཁོངས་ཀྱི་རྒྱལ་ཕྲན་ཞིག་གི་ས་ཡིན་པ་ལ་ཁོང་ཚོའི་རིགས་དེ་དེང་སང་ཨ་མདོའི་ཁྲོད་ན་འདྲེས་ནས་ཡོད་ཟེར། ད་སྤྱིར་བཏང་ས་ཁོངས་ཀྱི་དེ་ཙི་གི་ཁམས་ཀྱི་རྒྱུད་དང་མདོ་སྨད་ཀྱི་ལྷོ་རྒྱུད་རེད་ད། སྤྱིར་བཏང་བོད་ཀྱི་རུས་ཆེན་གྱི་ནང་ནས་འབྲི་གི་རྒྱུད་དུ་མང་ཆེ་བ་དུ་སུམ་པའི་རྒྱུད་ཡིན་ས་རེད། ད་གི་སུམ་པ་ནོ་ས་རེད། ལྡོང་ཡང་ཙི་གི་ཟེར་ཡོད་ནི་ཨེ་ན། དེ་ཐམས་ཅད་པོ་ད་ལུང་བསྟན་ནས་གསུངས་ནི་ཟིག་ཙམ་ཟིག་རེད། ད་དེ་ཙམ་གྱིས་ཆི་ཟེར་ནི་རེད་གོ། ལི་ཡུལ་དུ་བོད་ཀྱི་ཁྱབ་ཁོངས་སུ་འདུག་ནི་དཔང་རྟགས་འཁྲུལ་མེད་མི་ཉན་ན་ཐང་རེད་ཡ། ད་དཔང་རྟགས་འཁྲུལ་མེད་ཆི་ཟིག་ཡོད་གི་ཟེར། གཞན་ཡང་སྔ་རྟགས་འཁྲུལ་མེད་ལྟ་བུར་ཉེ་དུས་འདིར་ཡུལ་དེའི་བྱེ་མའི་གསེབ་ནས་བོད་ཀྱི་རྫོང་གོག་མང་པོ་ཕྱིར་གསར་དུ་རྙེད་པ་ལ་ཟེར། ད་རྫོང་གོག་ཞིག་རོ་ཆག་རོ་མང་བོ་ཟིག་བྱེ་མའི་གསེབ་ནས་བུད་ཁྱེར་ཡོང་ཟེར། ས་ཆ་ད་ཧ་ལས་པའི་བྱེ་མ་བྱེ་ཐང་ཆེན་པོ་ཟིག་འདུག་གཙོ་བོ་བྱེ་མ་ཡོད་ས་རེད། བྱེ་མའི་གསེབ་ནས་བོད་ཀྱི་རྫོང་གོག་མང་བོ་ཕྱིར་གསར་དུ་རྙེད་པ་ལ་ཟེར། སྔ་མོའི་བོད་ཀྱི་ཡོ་བྱད་སྣ་ཚོགས་དང་། ཡུལ་མི་ལས་ཁྲལ་བསྡུ་བའི་བྱང་བུ་ཆེ་ཆུང་དུ་མ། སྔོན་ན་བོད་ཀྱི་ཅ་ལག་སྣ་ཚོགས་དེ་ནི་མི་མང་གི་ལག་ནས་ཡར་ཁྲལ་བསྡུ་ནི་ཆ་ད་དེ་མོ་བསྡུ་ནི་ད་ཆི་ཟིག་གི་ཟིན་ཐོ་འདི་འདྲ་བོ་ཀ་ད་བྱང་བུ་ཟིག་གི་ཤིང་ཡིན་ན་ད་ཨ་རི་ཡིན་ན་འདི་མོ་ལྷ་བ་ལྷ་བ་གི་ཐོག་བྲིས་བཞག་ནི་ཡི་གེ་དེ་མོ་བཏོན་ཡིན་ས་རེད། བྱང་བུ་ཆེ་ཆུང་དུ་མ། དམག་དཔོན་སོགས་ཀྱིས་ཕན་ཚུན་བཏང་བའི་ཡི་གེ་ལ་སོགས་པ་ཆེས་མང་པོ་ཞིག་ཐོན་ནས་རྒྱལ་ཁབ་དུ་མར་ཁྱེར་ཏེ་སྔོན་གྱི་ལོ་རྒྱུས་ཤོད་པའི་མཁས་པ་ཐམས་ཅད་ཀྱང་ཡིད་ཆེས་པ་ཡིན་ནོ། མེད་པ་རེད། ད་སྔོན་གྱི་ལོ་རྒྱུས་ཤོད་པའི་མཁས་པ་ཐམས་ཅད་ཀྱང་ཨོ་བདེན་པ་རེད། ས་ཆ་འདི་སྔོན་ན་བཙན་པོའི་དུས་ར་བོད་ཀྱི་རྒྱལ་པོའི་དབང་བསྒྱུར་རེ་མྱོང་ཟིག་ཟེར་ནས་རྟགས་འཁྲུལ་བ་མེད་པ་ཐོན་ནི་ཡིད་ཆེས་པ་ཡིན་ནོ། འོག་ཏུ་བཀོད་པའི་རྒྱལ་རབས་ཀྱི་དུམ་བུ་དང་པོ་གཉིས་ཀྱང་ཕྱོགས་དེ་ནས་རྙེད་པའི་ཡིག་རིགས་ཀྱི་གྲས་ཡིན་ལ། སྔ་མོའི་ལྷ་ཁང་ཞིག་གི་འདག་ཞལ་གྱི་ལྡེབས་རིས་ཡོངས་རྫོགས་བཀོག་སྟེ་རྒྱ་གར་དུ་ཁྱེར་ནས་ད་ལྟ་རྒྱལ་ས་ལྡི་ལི་ན་ཡོད་ཅིང་དེ་ནས་རྙེད་པའི་དངོས་ཆས་གཞན་མང་པོ་ཞིག་ཀྱང་དེར་ཡོད། རུས་དུམ་དང་བྱང་བུ་སོགས་ལ་ཁྲལ་བསྡུ་བའི་ཐོ་འགོད་པ་དེ་དག་ཀྱང་ཆེས་གནའ་དུས་ཀྱི་བརྡ་རྙིང་འབའ་ཞིག་ཏུ་བྲིས་པ་དཔེར་ན་ཟེར། ད་དགེ་འདུན་ཆོས་འཕེལ་གྱི་ཁོང་གི་འོག་ནས། དེའི་ས་ཆ་དེ་ནས་ས་འོག་ནས་རྙེད་པའི་རྒྱལ་རབས་དུམ་བུ་གཉིས་ཁོང་གི་ཚིག་འབྲི་རྒྱུ་ཡིན་ཟེར་ནི་རེད། ད་ཡིག་རིགས་གཉིས་འདི་གཉིས་དཔེ་མཚོན་གྱི་ཚུལ་དུ་འབྲི་རྒྱུ་ཡིན་ཟེར་ནི་རེད། ད་དེའི་ནང་གི་ཅ་ལག་མང་ཆེ་བ་ད་ལྟ་རྒྱ་གར་གྱི་རྒྱལ་ས་ལྡི་ལི་ན་ཡོད་གི་ཟེར། ད་འདི་ད་ཏུན་ཧོང་ད་ཕལ་ཆེར་དགེ་འདུན་ཆོས་འཕེལ་གྱི་མཚམས་མཚམས་ལ་ཏུན་ཧོང་ཡང་ལི་ཡུལ་གྱི་ཁོངས་འཇོག་གི་ཡོད་གི་ད། ཏུན་ཧོང་ཟེར་གི་འདུག་ས་བོ་དེང་སང་ད་ཤིན་ཅང་ད་དེང་སང་ཡིན་ན་རྒྱ་གི་ས་ཆ་བགོ་སྟངས་ཡིན་ན་ཀན་སུའུ་ཞིང་ཆེན་གྱི་ཁོངས་རེད། ཤིན་ཅང་ད་ས་མཚམས་འདྲེས་ས་རེད་ད། ད་གི་དེ་ནས་ཡང་ལྷ་ཁང་ཆེན་པོ་ཟིག་གི་ཞིག་རལ་བཀོག་ནས་རྒྱ་བོད་གི་ཡིག་ཆ་སྣ་ཚོགས་པ་བཟོ་ནི་ནང་ནས་བོད་གི་ཡི་གེ་མང་བ་ཆགས་ནི་རེད། དེ་ད་ཡང་ལི་ཡུལ་གི་རྒྱ་ས་ཆ་ནས་ཡང་བུད་ནི་རེད། འོ་ད་གཉིས་ཀ་བུད་ནི་རེད། ད་མཚམས་མཚམས་མ་ཡང་ད་གཉིས་ཀ་ཕྱོགས་གཅིག་ཏུ་བསྲེས་ནས་འཇོག་གི་ཡོད་པ་ནི་རེད། དེ་མོ་ཟིག་ཡོང་གི་འདུག་གི། དེའི་མི་ཚད་ད་དེ་ནས་བུད་ནས་རུས་དུམ་དང་བྱང་བུ་ལ་སོགས་པའི་སྟེང་དུ་ཐོ་དུ་སུ་ག་ཧ་ར་བལྟས་རུང་བཙན་པོའི་དུས་ཀྱི་ཡིན་ཤག་ཤག་གི་བརྡ་རྙིང་འཁྲུལ་མེད་ཏག་ཏག་རེད་ཟེར། ད་དཔེར་ན་ཟེར་ཁོང་གི་འདི་ནས་དཔེ་ཟིག་འགོད་རྒྱུ་ཡིན་ཟེར། གཙང་ནན་ཡམ་གསུམ་དང་རུས་སྐལ་གཅིག་ཟེར་ན་དེ་མོ་གི་ཐ་སྙད་ཡོད་གི་ཟེར་ན། ད་དུང་བརྡ་རྙིང་ཁོ་ན་ཟེར་རེད་གི་ཆ་འདི་ཟེར་ན་རྩ་བ་ཉིད་ནས་གོ་རྒྱུ་ཡོད་མ། གཙང་ནན་ཡམ་གསུམ་དང་རུས་སྐལ་གཅིག་ཟེར་གི་ད་ཆི་ཟིག་འདི་ཟིག་ཟེར་རྒྱུ་མེད་གི། ད་དེང་སང་གི་སྐད་ཆ་ཟིག་མ་རེད། ད་བརྡ་རྙིང་ཟིག་རེད་ཟེར། དེའི་དོན་དག་ཆི་མོ་ཟིག་རེད་ཟེར་ན་ཆང་བྲེ་གསུམ་དང་རྩྭ་སྐལ་གཅིག་ཟེར་ནི་རེད་ཟེར་བ་གི་ནང་དོན། གཙང་ནན་ཟེར་ནོ་དེ་བཏུང་བྱ་གི་དོན་དག་རེད། བརྡ་རྙིང་བའི་ནང་ནས་ད་ཡམ་གསུམ་ཟེར་ནོ་དེ་ཅིག་བྲེ་གསུམ་གི་དོན་ཡིན་ཟེར་གི། དེ་ནས་རན་ཁར་ཟེར་ནོ་དེ་རྩྭ་གི་དོན་དག་རེད། གཟན་རྩྭ་དང་དེ་མོ་གི་དོན་དག་དེ། ཆང་བྲེ་གསུམ་དང་རྩྭ་ཁུར་གཅིག་གི་དོན་རེད་ཟེར། དེ་མོ་གི་དེང་སང་གི་བརྡ་སི་ར་བསྒྱུར་བཞག་ན་ཆང་བྲེ་གསུམ་དང་རྩྭ་ཁུར་གཅིག་ཟེར་ནི་རེད། གནའ་གི་སྐད་ཡིག་ཏུ་གཙང་ནན་ཡམ་གསུམ་དང་རན་ཁུར་གཅིག་ཟེར་ནི། སྤྱིར་བཏང་གི་གཙང་ཟེར་གི་འདུག་རྒྱུ་དེ་ཚེར་མའི་དོན་ན་འཇུག་ཟེར་ན་བརྡ་རྙིང་གི་ནང་དེའི་བཤད་པ་དེ་ང་ཡོད་ནི་རེད། ད་གང་ལྟར་དགེ་འདུན་ཆོས་འཕེལ་གི་འདི་ནས་གཙང་ནན་ཟེར་ནོ་ཐ་སྙད་གཉིས་ལྷན་ན་སྦྱར་བཞག་དུས་བཏུང་བ་གི་དོན་དག་ཡིན་ན། ཆང་བྲེ་གསུམ་དང་ར་ཁུར་གཅིག་ཟེར་ན་དེའི་དོན་དག་དེ་དེ་མོ་བརྡ་རྙིང་བ་སྟེང་ན་བྲིས་ཡོད་གི་ཟེར་ན། དེ་ཡི་དུས་དེ་གནའ་དུས་ཆེས་གནའ་དུས་ཟིག་བྲིས་པ་ཡིན་ཤག་ཤག་གི་ཚིག་རེད་ད་གསུང་གི། བློན་ཆེན་དང་དམག་དཔོན་ལ་སྙན་འབུལ་གྱི་བཀའ་ལན་གཉིས་ཙམ་ཞིག་འདིར་དཔེ་མཚོན་དུ་འགོད་ན། ད་འདི་ནས་དཔེ་མཚོན་ཞིག་འགོད་ཟེར། ད་ཚན་པ་གཅིག་རེད་ཨང་གི་དང་། ཕོ་བྲང་ལྡན་དཀར་ནས་འབྲུག་གི་ལོའི་དགུན་ཟླ་འབྲིང་བོའི་ངོ་ལ་རྗེའི་ཕྱག་རྒྱ་ཕོག་སྟེ་ཞ་ཅིའི་རྩེ་རྗེ་ལ་མཆིད་སྩལ་བ། རྒྱ་ཞ་ཅིའི་འབངས་རྣམས་ཀྱིས་གསོལ་བ། ཕོ་བྲང་དང་ཁྲོམ་ཆེན་པོར་ལོ་ཐང་དུ་ཞ་ཅི་ནས་སྤྱན་གཟིགས་གཏོང་ནས་དགུང་ལོ་རེ་རེ་བཞིན་ལན་རེ་ཙམ་ཞིག་བཟུང་བ། ལུས་ལྡུམ་ར་ཁ་དུ་མ་ཞིག་ང་ཡི་ཐོག་གི་ལྷག་པར་ཡང་མཚར་ཏེ། རྗེ་ཁྲི་བློན་གྱི་བཀའ་དྲིན་ལ་བདག་ཅག་ལྷོ་བར་མགོ་མཐོ་མཐོས་ཀྱང་སྒོར་སྒོར་ལྡུམ་ར་རེ་རེ་ཙམ་བསྐྲུན་པའི་ཐོག་ལོ་ཐང་ལ་སྐྱེས་ཡེ་མ་བྱུང་བར་གསེར་རྗེས་དག་གི་རྟག་ཏུ་ར་མར་གནོན་ཅིང་འཕྲོག་པ་སྙམ་ལས་ཆད་ཅིང་མཆིས་ན། སླན་ཆད་འབངས་ཀྱི་ལྡུམ་ར་འཕྲོག་ཅིང་སེར་མྱགས་གནང་བར། ནོར་ཐར་གྱི་ཕྱག་རྒྱ་ལྕགས་ནང་བཞིན་གསོལ་བ་ལས། ད་རྩ་བ་ཉིད་ནས་མི་གོ་རྒྱུ་ཟེར་ཡ། ད་འདི་ནས་གོ་སླ་མོ་ཞུ་ཡ་བསྒྱུར་རོ་ནི་རེད་ཅི་ད་ད། ཞེས་གསོལ་བ་ལས། འདི་བཞིན་དུ་ཕྱག་རྒྱ་གསོལ་ཅིག་ཅེས་ཞང་བློན་ཆེན་པོའི་མཆིད། བློན་ཁྲོམ་བཞེར་དང་བློན་ལྷ་བཟང་གསར་མཐོང་གི་300་འོག་ནས་གཏད་ཀྱིས་ཕྱག་རྒྱ་ལས་འབྱུང་བ་བཞིན་གསོལ་ཅིག་ཟེར་ན་ཞུ་བ་འདི་མཐིལ་དུ་རྒྱབ་བཞག་ཟེར་དང་། དེ་མོ་ཡིག་ཆ་རྙིང་བ་ཟིག་ཡོད་གི་ཟེར་ནི་རེད། ད་ཁྱེད་རྣམ་པ་ཆེས་འདི་ན་25ཟེར་ར་ངོ་གཏུག་གོ། 25འི་གོ་ད་འདི་ཞུ་བ་འདི་ཚིག་ཆད་ཀྱི་འདྲེ་ཚིག་25ཟེར་ར་ངོ་གཏུག་ད་25འི་གོང་གི་ཐུང་གྲངས་གསུམ་པའི་ནང་། དེས་ན་གོང་གི་བཀའ་གཙིགས་དེའི་དོན་ཅུང་ཟད་གསལ་བར་བསྒྱུར་ན་འདི་ལྟར་ཟེར་ནི། ད་གོང་གི་ཚིག་དེ་ཁོང་གི་གོ་སླ་མོ་ཟིག་ཟེར་ར་བསྒྱུར་ན་འདི་མོ་ཟིག་རེད་ཟེར་ནི་རེད། ཕོ་བྲང་ལྡན་དཀར་ནས་ཟེར། ད་ཕོ་བྲང་ལྡན་དཀར་རྒྱལ་པོའི་ཕོ་བྲང་རེད་ར། དཀར་ཆག་ལྡན་དཀར་མ་ཟེར་གི་འདུག་ས་བོ་དེ་འབྲི་ས་བོའི་ཕོ་བྲང་དེ་ཡིན་ས་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་རིང་རེད་རེད་འདུག་ཕོ་བྲང་ལྡན་དཀར་ནས་འབྲུག་ལོའི་དགུན་ཟླ་འབྲིང་བོར་གནང་བའི་བཀའ་རྒྱ་ཕབ་སྟེ། ཞབས་ཕྱིའི་གསེར་རྗེས་ལ་བཀར་ཟེར་ར་ནི་ཟེར། ད་ཞབས་ཕྱི་ཟེར་གི་འདུག་ས་བོ་དེ་ཤིན་ཅང་གི་ས་ཁུལ་གཅིག་རེད། ཤིན་ཅང་གི་ས་ཁུལ་གཅིག་རྒྱ་སྐད་གི་ཧྲ་ཀྲུའུ་ཟེར་གོ་ནི་ས་ཆ་དེ་རེད། ད་གསེར་རྗེས་ཟེར་གི་འདུག་ཅོ་ས་ཆ་དེ་ན་བ་ནི་བློན་ཆེན་འདྲ་འདྲ་ཡིན་ས་རེད། ད་བཙན་པོའི་བཀའ་མངའ་ཁོངས་འདི་ནི་ཚན་པ་ཚན་པ་ཡིན་ནི་དགོས་ནི་བསྡད་འདུག་དེ་དཔོན་པོ་དེ་རེད། ཞབས་ཕྱིའི་རྗེས་ལ་བཀར་ཟེར་བ་ནི་ཟེར། ད་ཡི་གེ་དེ་དེ་མ་རེད། བཀར་ཟེར་ནི་ཟེར། བཀའ་སྩལ་དུས་ཆི་ཟེར་བ་གི་ཟེར་དུས། ཧྲ་ཀྲུའུ་ཟེར་ན་ཆོག་གི། ཞབས་ཕྱིའི་འབངས་རྣམས་ཀྱིས་ཞུ་བ་ཟེར། འབངས་རྣམས་ཀྱིས་ཡར་རྒྱལ་པོ་ཞུ་གཏུག་རེད་ཟེར། ད་རྒྱལ་པོ་ཞུ་གཏུག་ཆི་ཟེར་ཟེར་དུས། ཕོ་བྲང་ནང་དཔོན་ཆེན་པོ་ལ་ལོ་རེ་རེ་བཞིན་སྤྱན་གཟིགས་ཀྱི་དུང་གླུ་ལན་རེ་འབུལ་སྲོལ་ཡོད་པར་ཟེར་ན། ད་དེ་འདི་ས་གི་24ངོ་ན་འདི་འབྲི་རྒྱལ་པོ་འདིར་ད་དུང་གླུ་ཟེར་གི་འདུག་རྒྱུ་དེ་ཤིང་ཏོག་ཟིག་གི་མྱིང་རེད་ད་གསུང་གོ། ལོ་རེ་རེ་བཞིན་དུ་ད་ཕོ་བྲང་ཡར་བཙན་པོའི་ཕོ་བྲང་ད་ད་གི་ད་ལྟའི་ས་གནས་གི་དམག་དཔོན་ད་དེ་ཆེན་པོ་དེ་ཡིན་ན་འདྲ་གི། ཡང་ན་བཙན་པོའི་ཕོ་བྲང་མིན་ན་ཐང་དེའི་ས་གནས་དེ་གི་ཞབས་ཕྱིའི་ཕོ་བྲང་དང་དམག་དཔོན་གི་ནང་ལོ་རེ་བཞིན་དུ་མང་ཚོགས་ཡར་ཤིང་ཏོག་མང་བྱིན་དགོས་ཟེར། ད་ཡར་ཆ་འཇལ་དགོས། འབུལ་སྲོལ་ཡོད་པར་རྒྱལ་པོའི་ལྡུམ་ར་ཁ་མང་བོ་ཡོད་པའི་བབ་ཀྱི་སྟེང་ནས་འབུལ་རྒྱུ་འདང་བར་མ་ཟད་ལྷག་པར་ཡང་འགྱུར་ལ་ཟེར། དེ་ད་ལྟ་ན་ད་གཞུང་གི་ཟེར་ན་འདྲ་གི། ཁིར་གི་དེའི་རྗེ་བོ་དེའི་ལྡུམ་ར་ལོག་ཡོད་སོག་གི། ད་ཤིང་ཏོག་འདེབས་ས་གི་ལྡུམ་ར། ཤིན་ཅང་ཤིང་ཏོག་དེང་སང་ཡིན་ན་ཤིན་ཅང་ཤིང་ཏོག་ཟེར་ན་སྐད་གྲགས་གོ་གི་རེད། རྒུན་འབྲུམ་ད་ཆི་ཟིག་ཡིན་ན་ད་ས་དྲོ་ས་ཡིན་ན་ཤིང་ཏོག་སྐྱེ་ས་རེད། རྒྱལ་པོ་ཆི་རིགས་སང་གི་གཏན་འཁེལ་ཡིག་བཞག་བོ་ནས་ཤིང་ཏོག་གི་ལྡུམ་ར་གི་ནང་ནས་ཡར་ཕོ་བྲང་གི་ནང་འབུལ་རྒྱུ་དང་དམག་དཔོན་ནང་འབུལ་རྒྱུ་ཆ་ཚང་འདང་གི་ཟེར། འདང་ནས་མི་ཚད་ལྷག་པ་རེད་ཟེར་ཁོང་གིས། སྤྲུལ་པའི་རྒྱལ་བློན་གྱི་སྐུ་དྲིན་ལས་ཟེར། བདག་ཅག་ལྷོ་བར་ཉམ་དྲག་པ་ཚོས་ཀྱང་ཁྱིམ་རེ་བཞིན་ལྡུམ་ར་རེ་རེ་བསྐྱུར་བ་ཟེར། འདི་ལྷོ་བར་ཟེར་གི་འདུག་ས་བོ་དེ་གི་ནས་ཤིན་པར་གི། དེ་ཆི་ཟིག་ཡིན་ནི་ཡིན་ན་སྤྱིར་བཏང་ཞབས་ཕྱིའི་ས་ཆ་ནས་ལྷོ་བར་ཟེར་དགོས་དོན་མེད་གི། ད་སྔོན་ན་འདིར་ཡིན་ན་རྒྱལ་པོའི་དབང་བསྒྱུར་ཡི་ཙི་གི་སྡེ་ཚན་རེ་རེ་འདི་ནས་བཞག་ཁྱེད་རང་ཧ་ས་ས་ཆ་གཞན་པ་སྤར་རྒྱུ་དེ་སྲོལ་དུ་ཡོད་གི། དེ་ཙི་གི་བར་བའི་མྱི་ཟིག་ག་སྐོར་ཟིག་ཏུ་འདུག་དེ་ས་ཆ་དེ་བཞག་གོ་ནི་ཨེ་ཡིན་ན་ཟེར་གོ་གི་ནས་ཤིན་པར་གི། གང་ལྟར། དེ་མིན་ཡ་རབས་བཞིན་འཇོག་ནི་དེ་རིགས་ལྷག་པ་ཟིག་འདང་གི་ཟེར། དེ་ནས་རྒྱལ་བློན་བཀའ་དྲིན་ཅན་ཁྱེད་ཅག་གི་སྐུ་དྲིན་ན་ཁོང་ཅག་གི་ཁྱིམ་ཚང་རེ་རེ་ཁོང་ངི་རིགས་ཅག་ཤིང་ཏོག་འདེབས་ས་གི་ལྡུམ་ར་རེ་རེ་ཡོད་ནི་རེད་ཟེར། ལྡུམ་ར་སྐོར་སྐོར་རེ་ཁོང་གི་ཚིག་གི་ནང་སྐོར་སྐོར་ཟེར་ཡོད་ཀ། དེ་མི་རེ་ཁོང་ཅག་ཡོད་ནི་རེད་ཟེར། ལོ་དུས་ཀྱི་དཔྱ་ཁྲལ་མ་བྱུང་བར་བརྟེན། ཞབས་ཕྱིའི་ལོ་དུས་ཀྱི་ཁྲལ་མ་བྱུང་བར་བརྟེན། ཞབས་ཕྱིའི་གསེར་རྗེས་དག་ནས་རྟག་ཏུ་དབང་གནོད་བྱེད་ཅིང་འཕྲོག་སྙམ་ནས་བརྗོད་ཀྱིན་འདུག་པས་ཟེར། ད་འདང་རྒྱུ་འདང་ཡག་གི་དོན་རེད་ད། ད་ཁོང་ངི་རིགས་ཅག་གི་ལྡུམ་ར་གི་ནང་ནས་ད་ས་གནས་གི་དཔོན་པོ་ཁོང་ཅག་དབང་ཡོད་ཁྲིམས་སྲོལ་ཡིན་ན་ནང་ནས་འཕྲོག་གི་ཟེར་ནས་རྒྱལ་པོ་ཡར་གཏུག་གོ་ནི་རེད་ར། ཁོང་ཅག་དུ་འཕྲོག་གི་ཟེར་ནི་རེད། ཕྱིན་ཆད་འབངས་ཀྱི་ལྡུམ་ར་འཕྲོག་ཅིང་གནོད་འཚེ་མི་བྱེད་པར་ནན་ཏན་ཅན་གྱི་བཀའ་རྒྱ་ཞིག་གནང་བར་ཞུ་བ་དང་། དེ་བཞིན་དུ་བཀའ་རྒྱ་གསོལ་ཅིག་དེའི་ཟིག་གི་ད་དང་ཕྱིན་ཆད་འདི་ཟེར་ན་བཙན་པོའི་བླ་ནས་དབུས་ནས་ཁོང་ཅག་ག་རང་གི་ད་ལྡུམ་ར་འདི་ཁོང་ངི་རིགས་ཅག་ག་དབང་འཇོག་འདི་ས་གནས་གི་འགོ་ཁྲིད་དང་འདི་ཅན་པོ་བཙན་པོ་ཡིན་མི་འཕྲོག་ཟེར་ཁོང་ཅག་ག་ཡིག་ཆ་ཟིག་ག་བཙན་པོ་ཟིག་ག་བཀའ་རྒྱ་ཐོག་ག་བརྒྱབ་དོ་ནི་ཟིག་ཅིག་ཨབ་བཞིན་ཟིན་ཡར་རེ་བ་བརྒྱབ་ཟིག་དེའི་བཀའ་རྒྱ་དུ་མར་གནང་ནས་ཡིན་ཟིག་ཞང་བློན་ཆེན་པོའི་བཀའ་བློན་ཁྲོམ་བཞེར་དང་ལྷ་བཟང་གསར་མཐོང་གི་སུག་རྗེས་ནན་ཏན་བཏང་བ་རེད། བཀའ་རྒྱ་ལས་ཇི་ལྟར་བྱུང་བ་བཞིན་ཅི་ཞིག་ཟིན་དོན་དག་དེ་མོ་ཟིག་རེད་ཟིན་གི་ད། ཡིན་གྱི་འདི་གི་ད་དཔེ་མཚོན་ཟིག་རེད་ད། ས་འོག་དེ་ནས་བོད་གི་ཆི་ཟིག་གོ་ནོར་སྐབས་དེ་དུས་གི་རྒྱལ་རབས་གི་ནང་གི་དོན་དག་ཟིག་ག་ཆུང་ཤོས་ཆུང་ཤོས་ཟིག་འདི་རིགས་ནི་ཡོད་པ་དེ་གནའ་བོའི་ཐ་སྙད་གི་ལམ་ནས་ཡོད་པ་དགེ་འདུན་ཆོས་འཕེལ་གི་འདི་རིགས་བཀོད་ཡོད་གི་ད། འདིའི་ཐོག་ནས་འདི་ཟིན་ཁ་ཡི་ཚིག་གི་ད། སྐབས་དེ་དུས་གི་ད་སྐབས་དེ་དུས་གི་སྲིད་གཞུང་རེད་ར། ད་བོད་གི་བཙན་པོ་ཡིན་ན་རྒྱལ་ཁབ་ཁྱོན་ཡོངས་ལ་ཁྱབ་པའི་གི་སྤྱི་ཚོགས་ཀྱི་སྒྲིག་གཞི་ཟིག་ཡང་དག་པ་ཟིག་ད་འཛུགས་མ་ཐུབ་ཟིན་ན་ཆོག་གི། འཛུགས་བཙུགས་ཡོད་རྒྱུ་རེད་དེ། ད་ཇི་ཙམ་གྱི་སྒྲིག་གཞི་བརྟན་པོ་ཡོད་ནའང་དེང་རབས་ཀྱི་དམངས་གཙོའི་ལམ་ལུགས་ཀྱི་ལམ་མ་མ་ཕྱིན་པའི་བར་གྱི་ཆབ་སྲིད་ཀྱི་སྒྲིག་འཛུགས་གང་དང་གང་ཡིན་རུང་ས་གནས་ཀྱི་དཔོན་ངན་དང་འདི་ཅན་པོ་དེའི་བར་ནས་ད་ཆི་ཟིག་དགོས་ནོ་གོ། མི་མང་ཁྱད་གསོད་ཡེད་རྒྱུ་དང་མི་མང་བཙན་གནོན་ཡེད་རྒྱུ་དེའི་གི་བར་སྟོང་ནས་འགྲོ་ད་ལྷག་གི་ཡོད་ནི་རེད་ད། ཡིན་ནའང་ད་བཙན་པོ་ཡར་དབུས་ནས་ཡར་གཏུག་ དེ་མི་ཚད་སོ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 ་ཡང་སྒེར་གི་ཅིག་རྒྱུ་དང་སོ་སོ་སོ་གི་སྒེར་གི་རྒྱུ་དང་སོ་སོ་སོ་དབང་ནི་གི་ལམ་སྲོལ་དུ་ཡོད་པ་དེ་ང་ཅག་གིས་གསལ་བོ་ལྟ་ཐུབ་གི་རེད་ཡ། སྤྱིར་བཏང་གི་གཞུང་གི་ཡང་ཤིང་ཏོག་ཡ་ར་འདེབས་ས་གི་གཞུང་གི་ཤིང་ཏོག་གི་ལྡུམ་ར། རང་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 ཤིང་ཏོག་གི་ལྡུམ་ར། དེ་ཐམས་ཅད་པོ་ཡོད་ཙི། འདི་མོ་ཟིག་རེད། ད་ཡི་གེ་གི་ནང་དོན་དུ་དེ་མོ་ཟིག་རེད་ཟེར་གོ། ཅི་ཞིག་ཅེས་བྱའོ། ཨང་གཉིས་པ་ཟེར། ཡང་དེ་ནས་ཡང་དེ་ནས་ཤོག་དྲིལ་ཞིག་གོ་གོ་གི་ད། བློན་ཆེན་པོའི་མདུན་ས་ལོངས་སྤྱོད་ནས། ཕག་གི་ལོའི་བྱས་རྗེས་ཕྱག་རྒྱ་ཕོག་སྟེ། རྒྱ་སྡེ་གཉིས་ཀྱི་དཔོན་གནས་གསོལ་བ། རྒྱ་ཤ་ཅུའི་བུ་སྲང་ལས་སྔོན་ཆད་བོད་གསུམ་དང་ཞང་བློན་ཡ་ཡ་ནས་ཆེ་འབྲིང་དུ་འཚེར་བ་སྐད་དུ་སྙད་བཏགས་ནས་བཙལ་ཏེ་བྲན་དུ་བགྱིས་པ་ཡང་མང་། རྒྱལ་འབངས་ལས་བླ་ཐབས་ཀྱིས་གསོལ་ཏེ། འདི་འདྲ་བ་འཕྲོག་པ་ཙམ་ཞིག་མཐོང་ཁྱབ་ཀྱི་བུ་སྲང་ལྟ་བུ། གཞན་དུ་གཉེན་གསར་དུ་མི་གནང་བ་དང་སྦྱར་ཞིང་། ཁྲི་སྡེའི་ནང་དུ་སྒར་གཉེན་ཚར་བར་གཏད་དུ་ཅི་གནང་ཞིག་གསོལ་ལོ། བུ་བཟང་ལྟ་བུར་ཕྱག་རྒྱ་དང་གཏད་ཐོགས་ཏེ། ཧྲུལ་འཛིན་དུ་ནི་མི་གནང་། སྒར་གཉེན་ཚར་བར་གནང་སྟེ་ཕྱག་རྒྱ་འཆང་དུ་སྩལ་བ། ཡང་དེ་མོ་གི་ཡིག་ཆ་ཟིག་མ་སྩལ་རོགས། ཡང་དེ་ཤོག་ག་དེ་ཐིག་ཏུ་རྒྱབ། དེ་དོན་དག་ཆི་མོ་ཟིག་རེད་ཟེར་ན། དེ་ལ་བུ་སྲང་ནི་བུ་མོ་སྲང་མོ་བྱ་བ་སྟེ། མཚོ་སྔོན་པོའི་ཕ་སྐད་དུ་བུ་མོའི་སྤྱིའི་མིང་ལ་བུ་སྲང་མར་འབོད། བུ་བཟང་བྱ་བ་ནི་ཡབ་མེས་དང་ཁྲེལ་མེད་ལ་ཟེར། གཏད་ནི་བཀའ་རྒྱ་བྱ་བ་སྟེ་བཀའ་ཤོག་གནང་བའི་དོན་ནོ་ཟེར། ད་འདི་ན་གོ་སླ་བསྒྱུར་རོགས་གི་ཞུ་མི་ལྟོས་ཨ། དེས་ན་དོན་འདི་ལྟར་རེད་ཟེར། ད་དགེ་འདུན་ཆོས་འཕེལ་གི་སི་ར་བསྒྱུར་རོགས། མདུན་ས་ལོངས་སྤྱོད་ནས་ཟེར། ད་ལོངས་སྤྱོད་ཟེར་གི་འདུག་ས་བོ་དུ་ཡང་དེ་ཤིན་ཅང་གི་ས་ཁུལ་གི་ཆི་ཟིག་གོ་ནི་རེད་གོ། སྐབས་དེ་དུས་གི་ཟེར་གོ་ག་ད་ཤིན་ཅང་གི་དེ་ན་བོད་གི་སྲིད་དབང་བཙུགས་གོ་ནི་གི་ཁྱབ་ཁོངས་དེ་གི་ས་ཆ་གཅིག་རེད། དེང་སང་དུ་ཕལ་ཆེར་ཀན་སུའུ་གི་ས་ཆ་ཡོད་མེད་གི་དོགས་པ་ཡོད་ནི་རེད་ཟེར་གོ། ལོང་ཀྲུའུ་ཟེར་ས་བོ་དེ་རེད་ཟེར་གོ་གི། ད་ས་ཆ་དུ། མདུན་ས་ལོངས་སྤྱོད་ནས་བློན་ཆེན་པོའི་ཕག་ལུག་ཕྱི་ལ་གནང་བའི་བཀའ་རྒྱ་ཕབ་པ་ཟེར། ད་འདི་རྒྱལ་པོའི་དབུ་ནས་མར་བཏང་ནི་ཡི་གེ་ཟིག་མ་རེད་འདི། ལོངས་སྤྱོད་དུ་ན་བློན་པོ་ཟེར་ཡོད་གི་རེད། ད་ལོངས་སྤྱོད་གི་ལོངས་སྤྱོད་ཟེར་ན་དེ་གི་ས་གནས་དེ་དབང་བསྒྱུར་མཁན་གི་བློན་པོ་ཟེར་ཡོད་གི། ད་དེའི་བློན་པོ་དེ་ཡང་ཁུར་གི་མངའ་ཁོངས་མར་བཀའ་རྒྱ་འབབ་རྒྱུའི་ཡི་གེ་གི་ཐོབ་ཐང་ཡོད་ནི། ཡི་གེ་བཀའ་རྒྱ་འབབ་རྒྱུའི་ཐོབ་ཐང་། དེའི་བློན་ཆེན་པོ་དེ་ཕག་གི་ལུག་ཕྱི་ཀ་གནང་བའི་བཀའ་རྒྱ་ཟིག་རེད་ཟེར་ན། བཀའ་རྒྱ་གང་དག་གནང་ཟིག་ད་མདུན་ས་ལོངས་སྤྱོད་ནས་མར་བཀའ་ཕབ་ནི་རེད། ཆི་ཟེར་བ་གི་ཟེར་དུས། རྒྱ་སྡེ་གཉིས་ཀྱི་དཔོན་སྣ་དག་གི་བཞིན་པར་དུ་ཟེར། ད་ལྟ་ནི་རྒྱ་གི་སྡེ་བ་གཉིས། འདིའི་རྒྱ་གི་རྒྱ་དེ་རྒྱ་ནག་གི་རྒྱ་ཡིན་མིན་གི་དོགས་པ་ཟིག་རེད་ར། ཐམ་ནི་སྤྱིར་བཏང་གི་རྒྱ་ཤ་ཅི་ཟེར་གི་འདུག་ས་བོ་ས་ཆ་དེའི་གི་ཧྲ་ཀྲུའུ་ཟེར་རྒྱུ་བ་ཡང་རྒྱ་ཟེར་གོ་གི། དེ་ཡི་སོང་ཙི་གི་ཡ་ར་འབུར་དོན་མྱང་ཡང་ལྷོ་བར་ཟེར་གོ་གི། དེ་སོང་གི་འདི་ཀ་ད་ཅིག་སྡེ་ཚན་སྡེ་ཚན་ཡིན་ན་ཡུལ་ལུང་མང་བ་དེ་རིགས་ཧར་ཚུར་ར་འཇུ་འོས་ན་བསམ་གྱི་དོགས་པ་ཤར་གི། ཅིག་བྱས་ན་རྒྱ་ནག་གི་རྒྱ་གི་སྡེ་བ་ཆུང་ཆུང་གཉིས་དེ་ན་ཡོད་ནི་ཡིན་ན་ཐང་། ཡིན་ན། མིན་ན་ཐང་། ས་གནས་དེ་གི་ད་དེ་རྒྱ་ཟེར་ན་ཐ་སྙད་དེ་རིགས་བཏགས་ནས་ན་ཐང་། དཔོན་སྣ་དག་གི་བཞིན་པར་དུ་ཟེར། སྔར་བོད་གསུམ་དང་ཞང་བློན་ཡ་ཡ་གཉིས་ནས་རྒྱ་ཤ་ཅུའི་ཡོ་མོ་རྣམས་ཆུང་མར་ལེན་སྐུལ་དུ་བྱས་ནས་སྙད་བཏགས་ཏེ་ཁྱེར་ཞིང་། དོན་ལ་གཡོག་མོ་བྱས་མང་དུ་བྱུང་ཟེར། ཁོང་ཅིག་ས་ཆ་ནས་ད་བུ་མོ་ཆ་ག་དེར་ཡིན་ན་བོད་གསུམ་དང་ཞང་བློན་ཡ་ཡ་ཟེར་ན་ད་བློན་པོ་ཟེར་ཟེར་ཡང་ད་ཆི་ཟིག་དགོས་ནི་རེད་གོ་ཅིག་དབང་ཆ་བེད་སྤྱོད་བཏང་ནི་ད་བྱ་ལོག་སྒྲུབ་ཡིན་མཁན་གི་ད་དེ་མོ་ཡིན་གྱི་ར། དུས་རབས་གང་ཡིན་ན་ཡོད་ནི་རེད། ད་དེའི་རྒྱ་ཤ་ཅུ་བའི་ས་ཆ་ནས་བུ་མོ་མང་ང་ཁྱེར་འགྱོ་གི། དང་པོ་བཤད་དུས་ན་ཆུང་མ་ལེན་རྒྱུ་ཟེར་ཁྱེར་འགྱོ་གི། ད་མཐར་དེ་སོང་དུས་གཡོག་མོ་ཡིན་ནི་ད་སྡུག་གི་ཡོད་གི་ཟེར་ནི་རེད། དེའི་སོང་ཙི་གི་ད་ཁོང་ཆ་འདྲ་ཟེར་ན་དགྲ་གི་ས་ཆ་མ་རེད། རྒྱལ་པོའི་འབངས་རེད་ཟེར། རྒྱལ་པོའི་འབངས་ལས་བཙན་ཐབས་ཀྱིས་ཁྱེར་ཏེ་འདི་ལྟར་འཕྲོག་པ་ནི་སྲོལ་མེད་པ་ཙམ་ལགས་ན། ཁོང་ཆ་ག་ཡང་འགྲོ་བོད་ཀྱི་བཙན་པོའི་ཆབ་སྲིད་ཀྱི་མངའ་ཐང་གི་ཁྱབ་ཁོངས་ན་ཡོད་ནི་ས་ཆ་ཟིག་རེད། དེ་རིང་ཡིན་ན་དབང་ཡོད་བརྙས་བཅོས་ཡིན་ན་མི་འགྲིག་གི་ཟེར་ནི་རེད་ད། དེ་ཡིན་ན་རང་བཙན་པོ་རྒོད་པོ་ཡིས་དེ་མོ་ཡིན་ན་རྒྱལ་པོའི་ཁྱབ་ཁོངས་ན་ཁྲིམས་མེད་ལུགས་མེད་ཀྱི་བྱ་བ་ལས་ན་འདི་གཏན་ནས་སྲོལ་ར་འགལ་ཟླ་བ་ནི་ཟིག་རེད། མེད་པ་ཙམ་ལགས་ན། ད་ཕན་ཆད་མཐོང་ཁྱབ་ཀྱི་བུ་སྲང་མ་འདྲ་ཡིན་ཕྱིན། མཐོང་ཁྱབ་སྡེ་ལྔ་ཟེར་དུས་མཐོང་ཁྱབ་ཟིག་གི་ད་དེང་སང་ཡིན་ན་རྫོང་ཁུལ་ཞིང་ཆེན་ཟེར་ནས་དང་མཐོང་ཁྱབ་ཟིག་གི་དེ་མོ་དབང་སྒྱུར་གི་ཁྱབ་ཁོངས་ཟིག་གི་ཐ་སྙད་གི་དོན་ཡིན་ས་རེད། མཐོང་ཁྱབ་སྡེ་ལྔ་ཟེར་གི་འདུག་རྒྱུ་ཟིག་ཤིན་ཅང་གི་ས་ཆ་དེ་བོད་གི་དེར་བཙུགས་མྱོང་ནི་རེད། བུ་སྲང་མ་འདྲ་ཡིན་ཕྱིན་ཟེར་ན་ད་བུ་སྲང་ནི་བུ་མོའམ་སྲང་མོའི་དོན་རེད་ཟེར་གོ་ག་དགེ་འདུན་ཆོས་འཕེལ་གི། དེང་སང་ཡང་མཚོ་སྔོན་པོའི་མཐའ་ན་བུད་མེད་སྤྱིའི་མྱིང་ང་བུ་སྲང་མ་ཟེར་གྱི་འབོད་སྲོལ་ཡོད་ནི་རེད་ཟེར་ནས་གོང་ནས་གོང་དུ་འགྲེལ་རྒྱག་གོ་གི། བུ་སྲང་མ་འདྲ་ཡིན་ཕྱིན་གཞན་ལ་བག་མར་མི་གཏོང་བའི་ཁྲིམས་སྦྱར་ཞིང་། མཐོང་ཁྱབ་ཁྲི་སྡེའི་ནང་དུ་ཟེར། མཐོང་ཁྱབ་ཁྲི་སྡེ་ཟེར་གི་འདུག་སའི་ཁྱབ་ཁོངས་དེ་ན་ཡོད་ཚུལ་ད། རང་མོས་བཞིན་དགག་ཉན་བྱེད་ཆོག་པའི་བཀའ་གཏད་གནང་བར་ཞུ་བ་བཞིན། གོང་གི་ཕྱག་རྒྱ་དང་བཀའ་ཤོག་བཟུང་སྟེ་ཁྲེལ་མེད་ལྟར་བྱས་ནས་བུད་མེད་འདམ་དེ་འཛིན་མི་ཆོག་པ་དང་དགག་ཉན་བྱེད་ཆོག་པའི་བཀའ་རྒྱ་འཛིན་དུ་གནང་ངོ་། ད་དེ་མོ་གི་ཡིག་ཆ་ཟིག་རེད། དེ་ཡེ་མི་ཆོག་ཟེར་ནི་ཡིག་ཆ་ཟིག་རེད། འདི་གི་ཐོག་ནས་འདི་ཟེར་ན་སྐབས་དེ་དུས་བོད་ཀྱི་སྤྱི་ཚོགས་དང་རྒྱ་ནག་གི་སྤྱི་ཚོགས་མཉམ་དུ་རེད་ཧར་ཚུར་ར་བསྡུར་ཚུལ་གི་ཆེས་མི་འདྲ་ས་ཟིག་ཡོད་གི་དེ་རེད། གང་རེད་ཟེར་ན་རྒྱལ་པོའི་བཀའ་རྒྱ་གི་ཐོག་ནས། རང་མོས་ཀྱི་ཐོག་ནས་ཁྱིམ་ཚང་སྒྲིག་རྒྱུ་མ་གཏོགས་བཙན་པོ་ཡིན་ན་ཁྱེར་མི་ཆོག་གི་ཟེར་ཡང་། རྒྱ་ནག་འདྲ་ཟིག་ཟིག་གི་དུ་ཆེས་རྒྱུན་ལྡན་ཟིག་ག་ཟིན་ནི་རེད། ད་རྒྱལ་པོའི་བཀའ་གི་འགོག་རྒྱུ་ཟིག་མ་རེད། ད་སྤྱིར་བཏང་མི་ཆོག་ཟེར་ནི་ཁུར་གི་སྤྱི་ཚོགས་ཀྱི་སྒྲིག་སྲོལ་གི་ནང་ཆི་ཟིག་དམངས་གི་བུ་མོ་ད་དུ་ཆེན་པོ་བག་མ་བཙན་འཕྲོག་གི་མི་ཆོག་ཟེར་རྒྱུ་ཡོད་ནི་རེད། ད་ལོ་རྟག་པར་དུ་རྒྱལ་པོ་རང་གི་ད་མཛེས་མ་འདམ་པའི་གི་དེ་མོ་གི་ཆི་ཟིག་དགོས་ནི་རེད་གོ། འདི་བྱ་འགུལ་ཡོད་ནི་རེད། དེ་བྱ་འགུལ་གི་སྐབས་ད་དེ་ད་ལོ་རྒྱུས་ཧ་ཅང་རྙོག་དྲ་ཆེན་པོ་ཟིག་རེད། གང་ལྟར་དེ་རིགས་བཟུང་ཚུལ་གི་སྲིད་ལུགས་དེ་མི་ཆོས་དང་མཐུན་མི་མཐུན་གི་སྟེང་ནས་ཁྱད་པར་ཡོད་གི་ཟེར་ནི་ཡིན་ད། དེ་སོ་ད་གི་ཅིག་གི་ ད་བཤད་གི་དེ་ན་རྙོག་འཇོག་གི། ད་རྒྱ་གི་སྤྱི་ཚོགས་དང་བོད་གི་སྤྱི་ཚོགས་གི་ཡང་ཕྱི་ལུགས་ན་འགྲོ་བོ་དེ་གཞི་རྩ་ནས་ཡང་ཅིག་མི་ཆོས་ཅན་ཡིན་མིན་དེའི་དུས་རབས་གཉིས་ཀ་ཧར་ཚུར་འདི་རིགས་བསྡུར་ཚུལ་གི་དེ་ནས་ཡང་ཁྱད་པར་ཡོད་གི། དེ་རེད། དེ་སུ་དང་ནས་ཁྱད་པར་ལྟ་རྒྱུ་ཡོད་གི་བསམ་གི། བཞི་བའོ། རྒྱལ་པོའི་བཀའ་རྒྱ་ཐོག་ནས་འཁྲུལ་མེད་དུ་བཤུས་བྱ་བ་ཞང་བློན་ཡ་ཡ་སོགས་ཀྱི་བཤད་ཚུལ་ལྟར་མི་ཆོག་པའི་དོན་ནོ། གོང་གི་ཚིག་གི་ནང་རྒྱལ་པོའི་བཀའ་རྒྱ་ཐོག་ནས་འཁྲུལ་མེད་དུ་བཤུས་ཟེར་འདུག་རྒྱུ་ཚིག་དེ་ད་ཞང་བློན་ཡ་ཡ་སོགས་ཀྱི་བཤད་ཚུལ་དག་གཏན་ནས་མི་ཆོག་གི་ཟེར་ནས་དོན་རེད་གསུངས་གོ། དེ་ལྟར་ལི་ཡུལ་དེ་ཁྲི་སྲོང་གི་དུས་སུ་འབངས་ནར་མར་བཀུག་ཀྱང་མཐོང་ཁྱབ་ཁྲི་སྡེ་ལྔ་བྱ་བ་བཙུགས་ཏེ་ལོ་ཁམས་གཅིག་གི་ས་གསར་དུ་སྐྱེད་དོ་ཞེས་འོག་གི་རྒྱལ་རབས་ལའང་གསལ་ལོ། དེས་ན་ད་དགེ་འདུན་ཆོས་འཕེལ་གྱི་ནང་ནས་བཤད་འདོད་པ་དེ། ལོ་རྒྱུས་དུམ་བུ་འདི་མི་གཉིས་དྲངས་འདོད་པ་འདི་གི་དུམ་བུ་འདི་གཉིས་ཀྱི་ཐོག་ནས་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་བབ་དང་སྤྱི་ཚོགས་ཀྱི་ཁྲིམས་ཀྱི་ད་དྲང་བདེན་གྱི་གནས་ཚུལ་དང་འདི་ཆེན་པོ་བཤད་པ་རྒྱག་གི་མེད་གི་རེད། འདི་གི་གཅིག་གི་ཟུར་ནས་བལྟས་ཚིག་གི་འདིའི་མཐོང་སྣེ་འདི་མི་ཆུང་ཆུང་ཟིག་གི་སྟེང་ཡིན་རུང་བཤད་པ་རྒྱག་ས་མང་ཡོད་གི་ད། དགེ་འདུན་ཆོས་འཕེལ་གྱིས་འདི་ནས་གཉིས་དྲངས་དགོས་ནི་རྒྱུ་མཚན་དེ་ཆི་ཟིག་རེད་ཟེར་ན། ལི་ཡུལ་དེ་བོད་ཀྱི་མངའ་ཁོངས་འཁྲུལ་མེད་ཡིན་ནོ་དཔང་རྟགས་སྒྲུབ་བྱེད་ད་རྩོམ་པ་པོས་དེ་དྲངས་དགོས་ནི་རེད། དེ་གི་ཁྱེད་ཀྱིས་ཡང་དེའི་སྟེང་ནས་ཧ་ར་གོ་བ་བླངས་ཚིག་གི། དེ་ལྟར་ད་དེ་ལྟར་དུ་བོད་ཀྱི་རྒྱལ་པོའི་ཐད་ཀ་ནས་བཀའ་རྒྱ་འབབ་སའི་ས་ཆ་ཟིག་ཡིན་པ་ད་གཏན་འཁེལ་རེད་ཟེར་ནི་རེད། ཐད་ཀ་ནས་ཧ་ར་བཀའ་རྒྱ་འབབ་སའི་ས་ཆ་ཟིག་ཡིན་དུས་དེ། ལི་ཡུལ་དེ་ཁྲི་སྲོང་གི་དུས་སུ་འབངས་ནར་མར་བཀུག་ཀྱང་ཟེར། འབངས་ངོ་མ་བོ་བཀུག་ཀྱང་མཐོང་ཁྱབ་ཁྲི་སྡེ་ལྔ་ཟེར་གི་འདུག་རྒྱུ་དབང་འཛིན་གྱི་ཁྱབ་ཁོངས་སུ་དེ་ནས་བཙུགས་རེད་ཟེར། ལོ་ཁམས་གཅིག་གི་ས་གསར་དུ་སྐྱེད་དོ་ཞེས་འོག་གི་རྒྱལ་རབས་ལའང་གསལ་ལོ། ད་ལོ་ཁམས་ཟེར་ནོ་ཁ་སང་ནས་དགེ་འདུན་ཆོས་འཕེལ་གྱི་རྒྱལ་པོའི་དབང་སྒྱུར་གྱི་ཁྱབ་ཁོངས་ངོ་མྱང་རྒྱལ་ཁམས། དེ་ནས་བཞིན་དུ་བློན་པོ་རེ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 ་གི་ཁྱབ་ཁོངས་ཀྱི་དབང་སྒྱུར་གྱི་ཁྱབ་ཁོངས་ཡང་ལོ་ཁམས། དེ་མོ་ཟེར་ནི་རེད་ཟེར་ནི་བཤད་པ་རྒྱལ་པོ་ནོ་ད་ཡིན་ན་བསམ་གི། གཅིག་ན། གཉིས་ན་ཡང་མིན་ན་སྐབས་དེ་དུས་ཀྱི་ས་ཆ་གི་ཆེ་ཆུང་གི་མི་གྲངས་ཀྱི་དུད་ཚང་གི་མང་ཉུང་དང་དེ་གི་གཅིག་ལོ་ཁམས། དེ་གི་དུད་ཚང་གི་མང་ཉུང་གི་གྲངས་ཀ་གི་རྒྱལ་ཁམས་དེ་མོ་ཟིག་སྲིད་ཧྲོ་རུ་ནི་ཨེ་ཡིན་ན། ད་ཐམས་ཅད་པོ་གི་ཅི་ཨེ་ཡིན་ན་ཟེར་རྒྱུ་མིན་ན་ལོ་རྒྱུས་ཀྱི་དཔང་རྟགས་གསལ་བོ་མ་ཤེས་དུས་ད་རུང་ལོ་ཁམས་ཟེར་རྒྱུའི་དོན་དག་དེ་ད་རུང་གསར་སྐྱེ་རྒྱུ་ཡོད་གོ་བསམ་གི། ལོ་ཁམས་གཅིག་གི་ས་ཟེར་རྒྱུ། འོ་ད་དེ་དུས་ལོ་ཁམས་ཆི་ས་ཡོད་ད། གཅིག་གི་ས། གཉིས་གི་ས། གསུམ་གི་ས། བཞི་གི་ལྔ། དེའི་ཚིག་གི་འདི་ཡང་གི་གཅིག་གི་བསམ་བློ་གཏང་དགོས་ས་ཟིག་རེད། རྒྱལ་རབས་རེ་རེ་རྒྱལ་ཁབ་རེ་རེ་རང་རང་གི་དབང་འཛིན་གི་ས་ཆ་དེ་བགོ་སྲོལ་ཡོད་ནི་རེད། རྒྱ་ལྟ་བུ་ཟེར་ན་ཞིང་ཆེན་ཟིག་བགོ་ནི་རེད། ཨ་རི་འདྲ་ཟིག་ཡིན་ན་ད་ཁུལ་མངའ་སྡེ་ཟིག་བགོ་ནི་རེད། མངའ་སྡེ། ད་ཁུལ་གི་ཁྱེད་ཀྱི་དེང་སང་རྒྱ་སྐད་ཀྱི་འགྲོ་སྟངས་ལྟར་ན་རང་སྐྱོང་ཁུལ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 ་ཟིག་ཆ་ཚང་ཁ་ཚང་རང་སྐྱོང་རང་སྐྱོང་རང་སྐྱོང་བཞག་ནི། གང་རེད་ཟེར་ན་རྒྱལ་ཁབ་དེ་རྩ་བའི་ཆ་ནས་དམངས་གཙོའི་རྒྱལ་ཁབ་ཡིན་ནི་རེད། དབུས་གཞུང་ཟིག་ཤེས་ཡ་ཡོད་ནི་རེད། ད་མངའ་ཁོངས་ཀྱི་དེའི་ཡན་ལག་སྡེ་ཚན་འདི་པོའི་ནང་རང་སྐྱོང་ཁུལ་རང་སྐྱོང་ཁུལ་ཟིག་བཏགས་རྒྱུ། ཁུལ་གི་ཁུལ་གི་དངོས་ཡོད་དང་འཚམ་པའི་སྟེང་ནས་ཁྲིམས་ལུགས་ད། ཁུལ་གི་ཁུལ་གི་དཔལ་འབྱོར་དང་འཚམ་པའི་སྟེང་གི་ཚོང་འབྲེལ། གནས་ཡུལ་དང་འཚམ་པའི་ཁྲིམས་དེ་བཟོས་ན་ཆོག་ནི་རེད་ད། དེ་གི་དམངས་གཙོ་གི་དོན་དག་གཙོ་བོ་ཞིག་རང་སྐྱོང་ཡིན་ནི་རེད་ར། རང་སྐྱོང་དང་བྲལ་བའི་དམངས་གཙོ་ནི་དམངས་གཙོ་རྫུན་པ་ཡིན་ཟེར་ནི། དབུས་དེ་དམངས་གཞུང་དམངས་གཙོ་ཡིན་དུས་གཞུག་གི་དེ་ཆ་གི་མྱིང་ཡང་ཁུལ་ཁུལ་ཟེར་ནི་དེ་ཁོ་ནོ་དེ་ཁུལ་གི་དམངས་གཙོ་གི་རྟགས་མཚན་ཞིག་ཨེ་ཡིན་ན་བསམ་གི། དེ་གི་རྒྱ་ནག་ལྟ་བུ་ཟེར་ན་ཞིང་ཆེན་ཞིང་ཆེན་ཟེར་ནི་ཐ་སྙད་འདོགས་སྟངས་དག་ན་ནི་ཡོད་ནི་རེད། དེ་བཞིན་དུ་ད་བོད་ཀྱི་བཙན་པོའི་སྐབས་ཡང་ལོ་ཁམས་ཟེར་ནི་དགེ་འདུན་ཆོས་འཕེལ་གྱི་ཐ་སྙད་འདི་མོ་ཟིག་བེད་སྤྱོད་བཏང་ཡོད་གི། ད་སྤྱིར་བཏང་གི་རང་ཨ་ད་ན་བློན་པོ་ཟིག་བསྡད་ནི་བློན་པོ་ཟིག་གི་དབང་བསྒྱུར་ནི་ཙམ་གི་བློན་པོ་ཟིག་ནི་རེད་ན། ལོ་ཁམས་གཅིག་ལོ་ཁམས་གཉིས་གསུམ་ཟེར་ནི་དེ་རིགས་བརྩི་སྲོལ་ཡོད་ནི་རེད། འདི་ཐམས་ཅད་པོ་གི་ཅི་དཔྱད་གཞིའི་ཚུལ་དུ་འཇོག་ག་ཞོག་རེད་ཨ། འོག་གི་རྒྱལ་རབས་རྣམས་ལའང་གསལ་ལོ། ད་དེ་འོག་གི་རྒྱལ་རབས་ནས་གསལ་བོ་ཡིན་ཤེས་ཀྱི་ཡིན་ཟེར། དེ་ལི་ཡུལ་བྲིས་ཤིག་ད་བོད་གི་སྔ་ན་དབང་བསྒྱུར་མྱོང་འོང་ཟེར་ནི་རེད། དེ་ནས་ད་བ་རི་བཤད་གོ་ནི་རེད། བ་རི་དེང་སང་གི་བ་རི། བ་རི་ནི་སྲོང་བཙན་གྱི་སྐུ་ཚེའི་སྨད་ལ་དབང་དུ་བཅུག་ཅིང་ཟེར། དེ་ནས་བཟུང་ཡུན་ཇི་སྲིད་ཅིག་གི་བར་དུ་བོད་འབངས་སུ་གནས་པའི་ལོ་གྲངས་སོགས་ལ་ཕྱི་རྒྱུད་མཁས་པ་རྣམས་ཁ་མི་མཐུན་ཏེ། འགའ་ཞིག་གིས་འདུས་སྲོང་མང་པོ་རྗེའི་སྐུ་ཚེའི་སྨད་ལ་བལ་པོ་ངོ་ལོག་ཅེས་ཟེར། འགའ་ཞིག་གིས་དེའི་ཡང་གོང་ནས་ཡིན་ཟེར། ད་ལྟ་གཉིས་ཁ་ཅིག་མི་འདྲ་བ་གཉིས་དྲངས་གོ། ད་སྲོང་བཙན་དུ་མ་རེད། བ་རིར་དུ་སྲོང་བཙན་གྱི་སྐུ་ཚེའི་སྨད་ལ་དབང་དུ་བཅུག་ཡོད་གི། ད་སྲོང་བཙན་ན་སྐུ་ཚེའི་སྨད་ཟེར་རང་ཟིག་ཡོད་ནི་མ་རེད་ར། དེབ་དཀར་སྔོན་པོ་ལྟར་ན། དགུང་ལོ་36་མ་གཏོགས་ཐུབ་ཡོད་མ་རེད་ད། དེ་རིང་སོང་ཙི་གི་དེའི་ད་36་གི་ནང་ནས་སྟོད་སྨད་དབྱེ་དགོས་ནི་རེད། ཡང་སྐུ་ཚེའི་སྨད་ཟིག་ཟིག་གི་ཅི་བསམ་ན་རང་ཞིག་གི་ལོ་60་70་ཟིག་ཧར་ཁྱེར་ཡོང་ནི་རེད་ད། དེབ་དཀར་སྔོན་པོའི་ལུགས་ག་རྒྱལ་པོ་སྲོང་བཙན་སྒམ་པོ་དགུང་ལོ་36་མ་གཏོགས་ཐུབ་ཡོད་མ་རེད་ད། དེབ་དཀར་སྔོན་པོ་གཅིག་པོ་མ་རེད། འགོས་ལོ་ཙཱ་བ་གཞོན་ནུ་དཔལ་ལ་སོགས་པ། དེ་ནས་ད་རྡོ་རིང་དང་གང་ལྟར་རྒྱ་ནག་གི་ཐང་ཡིག་སོགས་དང་ཆ་ཚང་མཐུན་དུས་ཕལ་ཆེར་སྲོང་བཙན་གྱི་དགུང་ལོ་གི་ཐུབ་ཚད་དུ་ཏག་ཏག་ཡིན་དགོས་ཀྱི་རེད་བསམ། དེའི་དུས་འདིའི་སྐུ་ཚེའི་སྨད་དེ་ཡང་36་ཞེས་པའི་ནང་གི་སྐུ་ཚེའི་སྨད་རེད། ད་དུས་སི་ར་མགོ་སི་ར་དབང་དུ་མངའ་ཁོངས་སྲོང་བཙན་གྱི་མངའ་ཁོངས་འདི་དུས་ད་དེ་མོ་ཟིག་རེད། དེ་ནས་བཟུང་ཆི་མོ་ཟིག་གི་བར་བོད་ཀྱི་མངའ་ཁོངས་བསྡད་ཙི་ཟིག་དུས་ཕྱི་རྒྱུད་མཁས་པ་ཐམས་ཅད་པོ་ཁ་མི་མཐུན་གི་ཟེར། འགའ་ཞིག་གིས་འདུས་སྲོང་གི་སྐུ་ཚེའི་སྨད་དང་བར་ངོ་ལོག་སོང་ནི་རེད་ཟེར་བ་གི་ཟེར། ད་འདུས་སྲོང་གི་མང་སྲོང་གི་བུ་འདུས་སྲོང་སྲོང་བཙན་ནས་མི་རབས་གསུམ་པ་རེད་ར། འགའ་ཞིག་གིས་དེའི་ཡང་གོང་ནས་ཡིན་ཟེར་ཟེར་གི། འགའ་ཞིག་གིས་དེའི་སྔོན་ཟིག་ནས་ངོ་ལོག་སོང་ཟེར་ཟེར་གི་ཟེར། འོན་ཀྱང་ཟེར་ད་དེ་མོ་གི་བཤད་ཕྱོགས་གཉིས་ཡོད་གི། ད་ལི་ཡུལ་ནས་ཐོན་པའི་རྒྱལ་རབས་དེར་རྒྱལ་རབས་ན་ཆི་ཟེར་གི་ཟེར་དུས་ཁྲི་ལྡེ་གཙུག་བཙན་གྱིས་ཁྲི་ལོ་འདྲེན་པའི་སྐབས་སུ་ཡང་རྟའི་ལོ་ལ་བཙན་པོ་བལ་པོ་ན་བཞུགས་སོགས་ལན་དུ་མར་བྱུང་བས་ཕལ་ཆེར་ཁྲི་སྲོང་གི་གོང་རོལ་བར་བོད་འབངས་སུ་ཡོད་དམ་སྙམ། ད་ཁྲི་ལྡེ་གཙུག་བཙན་མེས་གསུམ་རེད། འདུས་སྲོང་གི་བུ་རེད། ཁྲི་སྲོང་ལྡེ་བཙན་གི་ཕ་རེད། ཁྲི་ལྡེ་གཙུག་བཙན་གྱི་ཁྲི་ལོ་འདྲེན་པའི་སྐབས་སུ་ཟེར་ན། ད་ཁྲི་ལྡེ་གཙུག་བཙན་གྱི་ལོ་རྒྱུས་བཤད་པའི་སྐབས་སུ། ད་ལོ་ཚིགས་ལོ་ཚིགས་ཆི་ཟིག་ཆི་ཟིག་ལས་ཆི་ཟིག་ལས་བཤད་པའི་སྐབས་སུ། རྟའི་ལོ་ལ་བཙན་པོ་བལ་པོ་ན་བཞུགས་སོགས་ལན་དུ་མར་བྱུང་བས་ཟེར་ན། ཁྲི་ལྡེ་གཙུག་བཙན་བལ་པོ་ན་བསྡད། རྟའི་ལོ་བལ་པོ་བསྡད་ལ་སོགས་པའི་ཐ་སྙད་དེ་མོ་མང་ང་ཡོང་གི་ཟེར།